ང་དང་ལུང་པ་ནས་ང་ན་ད་སྙིང་མེད་ཆོས་དར་རམ། སྙིང་མེད་ཉིན་ན་སྙིང་མ་ཉིན་ན་ཆོས་སོས་མི་ནུམ། དགེ་ལུགས་ཡིན་པ་བཀའ་བརྒྱུད་ཡིན་པར། ས་སྐྱ་རྙིང་མ། ཆོས་དེ་རང་ཟབ་མོ་སྟོང་པ་ཉིད། བྱང་ཆུབ་ཀྱི་སེམས་སྤྱོད་པ་སྐྱབས་འགྲོ་སེམས་བསྐྱེད་ལུས་རང་ཡིན་པ་དང་། དེ་ནས་མ་གར་ན་ཐ་ཆོས་བསྒྱུར་རྒྱུ་ཀུ་ཅི། རྒྱ་གར་གར་བོད་སྐད་ཀ་ད་བསྒྱུར་པུལ་ན་ཐ་བསྒྱུར་ཅི་ཞེས་བྱ་ཡ་ང་དང་ཆོས་ལུགས་ཅི་རྙིང་མ་ཉེ་དམ་ད་ག་ཡ་ཉེ་ནས་བསྒྱུར། རྒྱ་གར་གྱི་བོད་སྐད་ཀ་ད་བསྒྱུར་བསྒྱུར་རྙིང་པ། ཨེ་ཅི་སྟོན་པའི་སྟོན་པའི་སྐད་པར་སྐད་ཧ་ལམ་ཧ་ལམ་བསྒྱུར་གེ་གི་མེད། སྐད་རྩ་ལུགས་རྩ་ལུགས་བསྒྱུར་གེ་དུ་མ་ང་དང་དཔེར་ན་ལུང་པ་དེ་ཡིན་ནས་ལུང་པ་ཚི་ཕ་རེ་ཚུ་རེ་ཀ་ཡིན་ནས་སྐད་ཧ་ལམ་ཧ་ལམ་སོས་རེག་མེད། ཨོ་ངོ་ཐོག་ཡ། སྐད་སྟེགས་ཐོག་བསྒྱུར་སྟངས་སྐད་སྟེགས་ཐོག་སྐད་གསར་པ་དང་རྙིང་པ་ཁྱད་པར་ཅན། བསྒྱུར་རིགས་གསར་པ་རྙིང་པ་མ་གཏོགས། སྔ་འགྱུར། བསྒྱུར་གསར་པ་ཡང་། ཨོ་ཡ། བསྒྱུར་གསར་པ་བྱས། ཨེ་ནས། ཇོ་རྗེ་དཔལ་ཨ་ཏི་ཤ་ཕེབས་སའི་ཚུར་ཞིག་བཞུགས་ཀྱི་ཚུར། ཨེ་ནས་བསྒྱུར་གསར་པ་ནས་ང་བརྩིས་འདུག་ཡིན་པར། ཨེ་ཅི་ན་དང་ང་དང་སློབ་དཔོན་རིན་པོ་ཆེ་མཁན་ཆེན་བོ་དྷི་ས་ཏྭ། ཆོས་རྒྱལ་ཁྲི་སྲོང་ལྡེ་བཙན། མཁན་སློབ་ཆོས་གསུམ་གདན་འཛོམས་པའི་སྐབས། བསྒྱུར་རུ་བ་ཆེ། ང་བསྒྱུར་རེ་ཉེ་དམ། ཨེ་ཅི་ང་དང་ཆོས་ཡིན་དེ་ཆེ། ཞུགས་བསྒྱུར་རེ་ཆེ་ང་དང་ཆོས་ཡིན། ད། སྦྱིན་སོགས་ཕར་ཕྱིན་བཅུ། ཨ་ནི། བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་སྤྱོད་པ། ཨ་ནི་ལྟ་བ་སྟོང་པ་ཉིད་རྟེན་འབྱུང་གི་ལྟ་བ། ལུས་རང་ཡིན་ད། སྐད་ཧ་ལམ་ཐོག་ཁྱད་པར་ལ་མར་གསུང་རོལ་པོར་སྐད་བསྒྱུར་ཧ་ལམ་ཧ་ལམ་ཁྱད་པར་བསྒྱུར་མ་ཐག་ལུས་རང་ཡིན། ལུས་ཡིན་གྱི་ཡིན་གྱི་ལ། ཉེ་འོ་ཏོ་ཐི་སི། དགེ་ལུགས་པོ་ཆོས་ལ་ཡ་ཁ་མཐོང་ཡིན་ན། ཁ་མཐོང་། ཨེ་ཅིག་ང་ཡི་ཨིར་ཤ་ཆོས་དེ་ཤ་ཏོ་ཡིན་ན། ད་ཨེ་ཅིག་ཟེར་ཡ་ན་དེ་ཨི་ཆོས་ལུགས་དེ་དཔལ་འཁོར་པོར་དེའུ་དེ་མ་རོ་དོ་ཡིན་པ་ད་གང་ཅི་ལུས་པ་ནས་ང་དམ་ཚིག་མ་ཚང་བོ་དེ་ཤོང་དོ་ཡིན་པ། དཔེར་ན་ཨི་ཅིག་ཉེ་ངོ་ཏོ་ཚེ་ཚེ་དགེ་ལུགས་ཆོས་ལ་ཡང་མི་ཤེས་མཁན་དད་པ་མ་ནུ་དེ་ཡིན་ན་མི་ཤེས་མཁན་ངའི་ཁ་མཐོང་མཁན་དེ་ཡིན་ནོ་ཡིན་ན། ད་ཉེ་དེབ་ཀ་ཨེ་དང་ཨ་ནི་དགེ་ལུགས་པ། ཆོས་ལ་དད་པ་ནས་མཁན་ཡིན་ན་ད་གང་བྱེད་དད་པ་ཡིན་ད་ད་མེད་ན་གང་བྱེད། ཨེ་དང་། ཆོས་ལུགས་རིས་མེད། རྙིང་མའི་ཆོས་ཡིན་ན་ད་དགེ་ལུགས་ཆོས་ཡིན་ན་ཡ་འཁོར་པོར། ཨེ་དང་དམ་ཚིག་མར་མ་གཏོང་ཤོང་ཁེ་དུམ་དམ་ཚིག་ཉམས་འཁོར་དུམ། ཨེ་དད་ཉམས་ཉེ་དུམ། ང་ཡི་དམ་ཚིག་མ་སྲུང་། ཨ་ནི་དགེ་ལུགས་པའི་ཆོས་ལ་ཡ་ཁ་མཐོང་། ཁྱེད་ཀྱི་ཆོས་ལུགས་དེ་ཡིན་པར། ཨེ་ཅིག་ཨེ་དང་དམ་ཚིག་ཡོངས་སུ་མར་ཉམས་ལང་གི་དུ་མར་དམ་དད་ཉམས་ཉེ་དུ། ཨེ་ཅིག་ད་ཨེ་ཅིག་ལགས། ཨེ་ནས་ང་དང་དབང་ཞུ་རྒྱུ་རྒྱུན་པོ་ཆོས་ཞུ་རྒྱུ་བྱས་ན་ང་དང་སེད་དེ་སོན་ལ་འདི་བྱེད་དགོས་སོང་། ཨེ་ཅིག་ཡ་ཁན་བླ་མ་ཅིག་གིས་གཟབ་གཟབ་ཡག་པོ་སོང་མེད་ད། ཆོས་ལུགས་རིས་མེད་དད་པ་རིས་མེད་དེ་ཡག་པོ་སོང་མེད། ཡང་ན་རྒྱལ་བ་རིན་པོ་ཆེ་ལ་ཡ་ཁ་མཐོང་མཁན། ཅི་རིགས་དེ་ནོ། དགེ་ལུགས་པའི་ཆོས་ཁ་ཁ་མཐོང་མཁན་ནོ། ཨི་ཅིག་ལ་ང་དང་ཆོས་མི་ཞུ་ན། ནམ་ད་ནོ་ཡིན། ཨི་ཅིག་བརྒྱུད་པ། ཆོས་བྱས། དབང་ཞུས། ཨི་ཅིག་བརྒྱུད་པ། ཆོས་ཞུས་ཡ་ན། དེ་ལུང་པ་ནས་ང་ལྟ་མ་ཤེས་པ་དེ་རོ་དུ་མ། དེའུ་དེ་མ་རེད་ཀྱི་མ་རོ་བསམ་འདུག་རྒྱལ་བ་རིན་པོ་ཆེ་སེ་2001་བྱས། ཨ་མ་ཝཱ་ར་ཎ་སི་ཁ་སྤྱོད་འཇུག་ཆེན་པོ་གསུང་ཆོས་གནང་། ཨི་ཅིག་ཧི་མ་ལའི་ཤར་ཨེ་ཅེ། ཧི་མ་ལའི་མི་རིགས་ནང་ཡོངས་རྫོགས་ཚོགས་ཡ་ཨེ་ཅེ་རྒྱལ་བ་རིན་པོ་ཆེ་བཀའ་སློབ་གནང་། སྤྱོད་ཉན་དེ་མཐོང་དུ་མ་ང་དང་། སྣ་ཁ། སྟོན་པའི་ཁ་ཁ་སྣ་ཁ་ཀ་ར་གསུམ། ཨ་དང་མོན་ནས་ཀ་བཤད་མཁན་ཨ་ཆོས་དངོས་གནས་ཡ་ཀ་ཨུ་ཏང་མི་ཤོ། གཞན་མ་ནང་ཆོས་དངོས་གནས་མི་ནུ་བ་དོ། ཨེ་ཅེ་རུ་བ་ལམ་ནི་ནོ་ཨེ་ཅེ་པོ་ཏུར་ཉེ་ཀམ་ནས་ཀ་མར། ཨུམ་དེ་ལ་ངས་གཏམ་ཐོས་མྱོང་། ཨུ་ཅེ་ཆོས་དེ་ཡིན་པོར་མེད་ན་ཅེ་ཐུང་ཆེ་ཆོས་ཡིན་པོར། རྩ་ཐེམ་ཡིན་པོར། རྩ་ཐེམ་མེད་ཉེ་མེད་མི་ནུ་མོ། ད་སྤྱོད་ནས་ཆེ། ཕ་སྤྱོད་མ་སྤྱོད་ཉེ་ན་ག་ནས་ཡིན་ནོ། ཕ་སྤྱོད་ཉེ་ཕ་དམ་པ་སངས་རྒྱས། རྩལ་ནང་གོ་སྤྱོད་དེ་ཆེན་པོར་ཨིད་པའི་ནང་སུ་སྐྱོང་ནོ། མ་སྤྱོད་ཉེ་མཁན་ཨུ་ཚུགས་བཟང་རིགས་ཉེ་མེད་ཆེ་ཨུ་ཚུགས་ཡ་ད་མང་རྒྱལ། ཨ་ནི་བཟང་རིགས་ཉེ་མེད་ཆེ། མཁའ་འགྲོ་མ་སྤྲུལ་པ། མ་གཅིག་ལབ་ཀྱི་སྒྲོན་མ་ཉེ་དེ་འཁྲུངས་ཡིན་པ། བུད་མེད་འདི་འཁྲུངས། ཡིད་ཀྱི་རྫས་ཡོད་མ་དང་། འོ་ད་དངོས་གནས་དྲང་གནས། དཔེར་ན་སེ་ལུང་ལྟར་ནུ་ནུ། བོད་ཁ། ཨ་ནི་རྒྱལ་ཁྲིམས་ཉམས། ཆོས་ཀྱི་རྒྱལ་ཁྲིམས་འདི་ནོ་མེད་ན། རྒྱལ་པོ་ཆོས་རྒྱལ་སྲོང་བཙན་སྒམ་པོ་ནས་ཚུར་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་ནས་བཟུང་མཛད་མྱོང་བའི་ཆོས་ཁྲིམས་ཀྱི་གང་གཏོར། རྒྱལ་པོ་གླང་དར་མ་ཟེར་གཏོར་རུ་མེད་གང་པས་གཏོར་བ། ཆོས་ཁྲིམས་ཉམས། ཆོས་ཁྲིམས་ཉམས་པས་སླར་ཡང་ང་ཡི་སྤྲུལ་པ་དགེ་སློང་ཅིག་གིས་ཨ་ན་ཡ་བསྟན་པ་ཡང་གསོས་དར་རུ་ཡིན་སྙམ་གསུངས། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ཡིན། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་རྒྱལ་བ་འོད་དཔག་མེད་སྤྲུལ་པ། ཨ་ནི་མ་གཅིག་ལབ་ཀྱི་སྒྲོན་མའི་སྤྲུལ་པ་ཡིན་གསུངས། ད་མ་འོངས་པ་ལ་ཨེ་ནི་བོད་ལ་ཡ་ལོག་ལྟ། ལོག་ལྟ་ཨ་ནི་དེ་འདྲའི་གི་བར་ཆད་འོང་ཡ། ཆོས་ཉམས་ཡག་ཉེན་ཁ་ཐེངས་མང་པོ་ཡང་ངའི་སྤྲུལ་པའི་དགེ་སློང་དེ་སྲིད་བསྟན་པ་དར་འཁོར་དེ་ཡིན། ཨ་ནི་ཡིད་དེ་ལོག་ལྟ་གང་མ་བཅོམ་ཡ། མ་ནུ་བཅད་ཡ་ཆོས་བསྟན་པ་དར་དེ་ཡིན། ཨ་ནི་བེ་ནང་སྲས་པྲི་ཤོ་ཆེ་གིས་ཡར་ཞུས་སོང་། ནགས་དགེ་སློང་སུ་ལོ་ཉན་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ཡིན། བཞུགས་ཨ་ནི་དགེ་སློང་ཆེ། མཚན་སུ་ར་བློ་བཟང་གྲགས་པ་ཉན། ངོ་སྤྲུལ་པའི་ཡིན་ཉན། ད་ག་ཡ་ཉན་ན་རྗེ་བླ་མ་ཙོང་ཁ་པ་ཕེབས་དགོས་སོ་ཞིག་ག་ཡ་ཉན་ན། བོད་ཁ་དེ་ད་རུང་། མདོ་ཉམས་ལེན་ཡག་ཁ་གནང་སི། སྔགས་ཉམས་ལེན་ཡག་ཁ་གནང་ཤ་ཁ་ཐོང་། སྔགས་ཆེ་ཆོས་མིན་ནམ་སྔགས་དེ་དེ་བས་ཤ་ཁྱོད་དུ་མེད། ཤ་མཆོད་པོ་ཕུལ་དུ་མེད་ཉན་ཁ་ཐོང་། ཆང་མཆོད་པོ་ཕུལ་དུ་མེད་ཉན། དེ་སྔགས་ཉམས་ལེན་ཡག་ཁ་གནང་སི། དཔེར་སངས་རྒྱས་ལེན་མི་ནུ་མི་སངས་རྒྱས་བ་དར་ཆ་མི་ནུ་འཁོར་དུ་མི་ཨ་ཏང་སངས་རྡོ་ཚོགས་རྒྱལ་གྱི་མི་ཉན་ཨོ་ཡ་ཤ་ཏྱ་ཏྱ་ཐོར་ཁ་ཐོང་ཚུར་ཁ་ཐོང་དར་ཆ་མི་ནུ་ད། ཨ་ནི་ལས་ངན་པ་དར་ཆ་མི་ནུ་དེ་ལས་ངན་པ་ས་དར་འཁོར་དུ་ད་ཅི། ཨི་ཇི་ལ་ཨ་ནི་རྗེ་བླ་མ་ཙོང་ཁ་པ་མདོ་སྨད་ཙོང་ཁ་ཡུལ་ཨ་ནི་ཕེབས་ཡ། འཁྲུངས་ཡ། བསམ་གྱིས་མི་ཁྱབ་པ་མཁས་པ་འཇམ་པའི་དབྱངས་སྤྲུལ་པ། དབུས་ལྡན་དེ་ཕེབས་འོང་ད། ཕེབས་ཡ་འཇམ་པའི་དབྱངས། རྗེ་བླ་མ་ཙོང་ཁ་པ་སི། ཨ་ནི། བེ་ནང་ཆ་ཚང་པའི་མཚན་ཉིད་མདོ། མདོ་ཕྱོགས་ཆ་ཚང་ཉམས་ལེན་གནང་ཆ་ཚང་ཡར། སློབ་སྦྱོང་གནང་མཐར་ཕྱིན། ཨི་ཅི་ཁོ་རང་སི་སྔགས་མར་མཛད། ཨ་ནི་ད་ལྟ། ཕ་མར་པ་ལོ་ཙཱ་བ། སྒྲ་སྒྱུར་གྱི་རྒྱལ་པོ། ཕ་མར་པ། རྗེ་བཙུན་མི་ལ་གི་བླ་མ། ཕ་མར་པས་རྒྱ་གར་ནས་ཡང་སྔགས། གསང་བ་འདུས་པ་ལ་སོགས་པ་བདེ་གསང་འཇིགས་གསུམ་གྱི་སྔགས་ནི་མ་ག་གདན་འདྲེན་ཞུས་སོང་། དེ་ཚོ་དབུ་གནང་ཡོངས་རྫོགས་པའི་ནང་སི་ཉམས་བཞེས་གནང་མར་བསྟན་བཅོས་རྩོམ། བསམ་གྱིས་མི་ཁྱབ་པ་མདོ་སྔགས་ནས་ག་ཨ་ནི་མདོ་ཉམས་ལེན་སློབ་སྦྱོང་བྱེད་ཡག་མེད་བྱེད། སེ་ར་འབྲས་སྤུངས་དགའ་ལྡན་གསུམ་ཕྱག་བཏབ། ཨ་ནི་ཨི་ཅིག་དགེ་བཤེས་མཐོང་མཐར་ཕྱིན། ཨ་ནི་རྒྱུད་སྒྲུབ་སྨད་སྟོད་ནས་ཡིན། ཕྱག་བཏབ། ཨི་ཅིག་སྔགས་ཉམས་ལེན་གནང་། སྔགས་སློབ་སྦྱོང་གནང་། མདོ་སྔགས་ནས་ཡིན། ཨ་ནི་པས་ཟེར་ལ། ཐིས་སི་ཐིས་སི་གྲོགས་སུ་སོང་བ། མཉམ་སྦྱར་ཟུང་འབྲེལ། བསྟན་པ་དར་རྒྱས་བཏང་ཡ། ཨ་ན་པས། ཡིད་ཀྱི་ལོག་ལྟ་ཆེ། ཤུལ་མེད། དྲི་མ་མེད་པ། མར་མུ་ནུ་བྱས་ཡ། བསྟན་པ་དར་འོ་ཡ་ཕན་ཐོགས་ར་སོ་ཡིན་པ་རྗེ་བླ་མ་ཙོང་ཁ་པ་ཆེ། ཁམས་གསུམ་ཆོས་ཀྱི་རྒྱལ་པོ་ཙོང་ཁ་པ་ཆེ། ཨི་ཅི་ད། མ་གཅིག་ལབ་ཀྱི་སྒྲོན་མེ་གི། ཨ་ནི། བཅོས། མ་བཅོས་ཉེན་ཁ་མཛད་གནང་། ཨི་ཅི་ད་ཕ་དམ་པ་སངས་རྒྱས་ཀྱི་ཕ་ཆོས་ཉིད་བཅོས་མཛད་གནང་། བསམ་གྱིས་མི་ཁྱབ་པ། ཕན་ཐོགས་ར་སོ་ཡིན། ཡོན་པོར་ཕྱིན་བསྡད་ནས་མ་གཅིག་ལབ་ཀྱི་སྒྲོན་མེ་གི་ད་ལྟ། རྣམ་ཐར་ནས་ང་གསུངས་ནོ་ཡོད། དཔེར་ན་ང་དང་བཅོས་གྲོང་པོར། ཟེར་ལ་བཅོས་ནས་ང་ཨོ་ཡ་ནོ་ཡོད་པ་དང་། ཕྱི་བཅོས། ནང་བཅོས། དོན་གྱི་བཅོས། གསུམ་ནོ། ད། བརླ་གཡས་པ་རྡོ་རྗེ་སོང་། བརླ་གཡོན་པ། ཨ་ནི། བཅོས་དམ་སོང་། ཟེར་ལ་ང་དང་ཡིན་གི་རིབ། དྲིལ་བུ་སོང་། བརླ་གཡས་ཀ་རྡོ་རྗེ་སོང་། བརླ་གཡས་ཨ་ནི་པའི་བཅོས་དམ་རྡོ་རྗེ་སོང་ལ་བརླ་གཡས་པ་ཅིག་གིས་ཨ་ནི་བཅོས་དམ་བསྐྱོད་དེ། ཡུལ་དང་མྱོང་ཚོར་མཚོན་དོན་འདི་བཀན་དགོས་སུ་ཡོད། བཅོས་ཡོད་ཉིན་ན་ཟིན་ཉེ་དུ་ཉིན་ན། ཆོད་པ་དུ་ཉིན་བདག་འཛིན་མ་རིག་པ་རང་གི་ང་ཉེ་མཁན་ང་རྒྱལ་ཕྲག་དོག་ཉོན་མོངས་དུག་གསུམ་གྱི་རྩ་བ་གཏི་མུག་མ་རིག་པ་ཆོད་པའི་རྒྱུ། ཨི་ཅག་བཅོས་ཉེ་དུ། ད་ཨི་ཆོད་པའི་རྒྱུ་ཐོད་ཁ་གཉིས་དེ་ནོ་གར་བཅོས་ཐོང་། ཨི་ཆོད་པའི་རྒྱུ་ཐོད་ཁ་གཉིས། ཨི་དོན་དག་བཀན་མཁན། བརླ་གཞན་མའི་ནང་དུ་ཐོད་ཁ་གཉིས། ལག་ཨ་ཅི་རྡོ་རྗེ་སོང་གོ་སུ། ཨི་ཀི་རིམ་ག་སི་ཐོང་དུ་ལ་ང་དང་མོན་གྱི་ཀ་ཡིན་ནི་རིམ་ག་ཉེ་དུམ། ལག་གཡས་པ་ཅིག་གི་རྡོ་རྗེ་སོང་གོ་སུ། ཨི་ཀི་རིམ་ག་སི་ཐོང་དུ་ལ། ད་བོད་སྐད་ཀ་ཡིན་ནི་གོ་རྒྱུ་ཉེ་དུམ་ད། ཆོས་ནི་ང་ཡིན་ནི་ཨི་ཀི་སི་མཚོན་དུ་ལ། ལག་གཡོན་པ་ཅིག་གི་གྲིབ། གྲིབ་སྐྱོད་དུམ། ལག་གཡོན་པ་ཅིག་གི་གྲིབ་སོང་གོ་སུ། ལག་གཡས་པ་གྲིབ་སོང་མ་ཆོག་ལག་གཡས་པ་རྡོ་རྗེ་ཅིག་གཡོན་པའི་སུ་སོང་མ་ཆོག་དཔེར་ན་དམ་ཚིག་ནོ། ཨི་དང་དོན་དག་གན་གོ་སུ། ཨ་ནི་གྲིབ་སྐྱོད་གོ་སུ་ནི་ང་ཨི་ཐོར་ཆེ་ཚུར་ཆེ་ཡ་སྐྱོད་གོ་སུ་ཨི་ཀི། ང་དང་ཤར་གོ་རྒྱུར་ཉེ་ནི་རིམ་གོ་སི་ཐོང་དོ་ལ་ཨུ་དང་། ཆང་གོ་སུ་ཡིན་ད། ཨུ་དང་སི་ཀ་དོ་ན་མ་ཡ་དུམ་ཅི། མ་ཡོ་ཡ་ན་ད་ནི་ཨ་ནི། ཨམ་ཁ་རང་ཏང་ཤོག་ཁ་ར་སུམ། ཨ་ནི། སྤྱོད་པ་ཉེ་ས་ཨ་མ། ཨ་ནི། བཞུགས་ཁྲི་དེ་བཅོས། དེ་ན་ཨེ་ཙེ་ཅེ་ཞུ་ཡ། ཨ་ནི་སྤྱོད་ཐོང་ཡ། སྤྱོད་དེ་དོན་དག་ཨ་མ་སྤྱོད་ཐོང་ཡུག་གི་དཔེ་ཆ་གཅིག་དོན་དག་བསམ་བློ་ཐོང་ཡུག་དེ་ཐོད་ཁ་ཉིས། ལག་གཡས་པའི་རྡོ་རྗེ་སོང་གོ་སུ་རྡོ་རྗེ་གཅིག་གིས་གཟི་མཚོན་དུ་ལོ། གཟི་རིམ་གོ་ཐོང་གོ་སུ། བསམ་བློ་གཟི་ཐོང་གོ་སུ་ལོ། ལག་གཡོན་པ་གཅིག་གིས་གྲིབ་སོང་གོ་གཅིག་གིས། གྲིབ་སྐྱོ་ཏོ་གཅིག་གིས། ཨ་ནི་སེམས་མ་གཟི་བསམ་གོ་སུ་ལ་ཨི་ན་བསམ་བློ་དེ་ཁྱོན་ནས། ཨུ་ཏང་དེ་ཆ་མ་ན་བྱང་གོ་སུ་ནོ། གཞུང་ཆེན་པོ་ནང་ང་མཚན་ཉིད་ཀྱི་གཞུང་ཆེན་པོ་ནང་ང་བྱང་ཡ་ཀན་མ་གཏོགས་མ་ནུ་ཡིན་མ་ད། ཨི་དེ་ན་བསམ་དོན་མ་ཀན་དུམ། མ་ཀ་ནུ་བསྟན་སེ། བྱས་ཙང་། ཀྱེ་སྟོང་པ་ནས་ང་སྟོང་པ་སྟོང་པ་ཡིན་པར་སྟོང་པ་སྟོང་པ་རང་ཡིན་པར་ཉན་སེ་ཀྱེ་སྟོང་པ་ང་ཡི་ཉམས་ཞིབ་ཡག་ཚར་བ་ཉིན། ཉམས་ལེན་ཡག་ཚར་བ་ཉིན། ཀྱེ་སྟོང་པ་ཐོ་དེ་ལྷོག་ས་མོག་ལྷོག་ས་མ་གང་ཚིག་དེ་ལྷོག་ནས་ཉམས་ཞིབ་ཡག་ཚར་བ་ཉིན། རྩ་འཐེན་རྒྱུ་སི་ཀ་མན་ཉིན། ཨ་ཡ་ཤད་མཁན་འདྲ་སོང་ང་དུ་མ་ལུས་པ། དབང་བསྐུར་མཁན་སི་ཨ་ཡ་ཤད་མཁན་འདྲ་སོང་ཆེ་དབང་བསྐུར་མཁན་སི། ཤད་ན་ནང་དུ་ཁ་མི་ནུ་མེད་ད། ད་ཆོས་ཀྱི་སློབ་སྦྱོང་མ་ཡ་ནི་ཨི་ཅི་མོ། ཨི་ཅིར་བརྟེན་སེ་ཆོས་ཉན་མཁན་ཅིག་དངོས་གནས་དྲང་གནས་ཉམས་ཞིབ་ཡ་ན། རང་དམ་ཚིག་གསུམ་སྒོ་གསུམ་སྔགས་པ། སྔགས་ཀྱི་དམ་ཚིག་གསུམ་མ་འདྲེས་ཡོད། སེམས་མ་བྱང་སྒོ་གསུམ་ཡིན་མ་དང་། སེམས་མ་ཨི་སྔགས་དམ་ཚིག་གསུམ་བཟུང་བཞིན་པའི་ངོས་ནས། ཨ་ན། ཆོས་ཀྱི་ཨི་ཤི་དཔེ་ཆ་སྟོན་བསམ་བློ་ཨི་ཤི་ཐོང་། ང་རྒྱལ་ཨི་སྐྱེད་ཀྱ་ཡག་པོ་སོང་ཡིན། ཨ་ན་ད་རྡོ་རྗེ་གཅིག་གི་གཟི་མཚོན་འདུག་དྲིལ་བུ་གཅིག་གི་གཟི་མཚོན་འདུག་གཅོད་དམ་གཅིག་གི་གཟི་མཚོན་འདུག་དབུ་བཏང་ཡོངས་རྫོགས་དང་། ཆོས་ཀྱི་གནས་ལུགས། ལྟ་སྤྱོད་ནས་ང་ཐུགས་འཁོར་དང་དབུ་བཏང་ཡོངས་རྫོགས་བསམ་གཏོང་མཁན་མི་ནུ་མི་དང་། མི་ནུ་ཨ་ན་ད་སྐྱེད་ཐིག་ག་ཏེ་སི་སྐྱེད། ཨ་ན་སྐྱེད་ལེའུ་ཐིག་ག་ཏེ་སི་ཆགས་སེམས་སྐྱེད་རེ་ཡ་ཡ། ཨོ་ཡ་ཡ་དང་སྤྱོད་མཐོང་ཨ་ཡ་སོ་ཅིག་གི། སྤྱོད་རྩ་ཐིམ་ཡིན་པོར་ཤིན་ཏེ་ནས། ད་རྩ་ཐིམ་ནས་ང་དང་དེ་གོ་སོང་ཡིན་ཐོར། རྩ་ཐིམ་ནས་ང་ཐོར་དེ་ཡུག་ཆེ། སློབ་སྦྱོང་ཡག་གོ་སོང་ཆེ་སློབ་སྦྱོང་། མང་པོ་བྱང་གོ་སོང་གཞུང་ཆེམ་ནན་ཀ། མེ་ན་ཤར་སྐད་འདྲི་ཤི། ཆེ། སློབ་སྟོན་ཡག་མཁན། ཨུམ་དེ་ནང་ཤར་ཤི། ང་ཉན་གོ་སོང་ཡིན། ཡིད་མུ་ནུ་ཨ་ནི། ད་ཙེམ་དེ་སྐྱོད། རྡོ་རྗེ་དྲིལ་བུ་གོ་སྐྱོད་ནས་ཨ་ནི། ཡིད་ཀྱིས་ང་དང་སངས་རྒྱས་དེ་ཡུལ་ཐད་ཀ་ཉིད་ཚེ་ཕྱི་མ་ཨ་ལས། ཚེ་གཞུག་གུ་བྱེད་ཐོར། མི་ལུས་རྣམ་དག་དེ་རེར་ཉན་མེད་མ་གཏོང་ཡིན། ཆོས་རྩ་ཐིམ་པོ་རྩ་ཐིམ་ནས་ང་ཐོར། དེ་ཡ། ཨ་ནི་རྩ་ཐིམ་པོ་ཞིག་ང་དང་སེ། སེམས་མ། ཀན་ཏེ་ཡོད་དེ་ཡ། ཡིད་སྤྱོད། ཡིད་ཅི་མ་དང་། དེ་དངོས་གནས་དྲང་གནས་སྤྱོད་དེ་ན་ད་ཆེ། སེམས་ཕིག་ཀ་གཡན་ཡུག་ཀ་ཡུག་ཆེ། གནས་དབེན་པ། མི་མིན་མི་མོ་ནོ་མེ། དབེན་པ་བསམ་ངན་དོན་ངན་ནང་གི་ཡ། དཔེར་ན་སོ་སྤྱོད་མཐོང་ཡ། འོ་ཡ་མཚམས་ཡ་ཡ་ན་ད་ཆེ་ཡིད་ཀྱི་ཕྱིའི་སྤྱོད། ཉན་དུ་མི་བྱ། ཕིག་ཀ་རྣམ་གཡེང་ཀ་ཡུག་ཆེ། ཕྱིའི་སྤྱོད། ཨེ་ཅེ་ད་ནང་གི་སྤྱོད་ཆེ། ཕུང་པོ་ཟན་དུ་གྱུར་པ་ཉིད་ད་ཨེ་ཅེ་ཡིད་བྱང་ཚར་བའི་ཤུགས་ཆེ། ཨེ་ནི། རྒྱུ་འབྲས་ཨུམ་དོན་ཀ་ཀེ་ཡ་ཆེ། ཨེ་ནི། རང་ཕུང་སྦྱིན་པ་མཐོང་ངོ་། ཨི་ད་ཨེ་མེད་ན་སེམས་ཀ་ཀེ་སྦྱིན་པ་མཐོང་ཨ་ཡ་ཡ་པ་ཀ་ལུག་རྒྱུ་ཡོད་ནོ། རང་ཕུང་། ཨ་ནི་ས་ག་ནང་ཤར་བར་སྦྱིན་པ་མཐོང་གཏོང་ལེན་སྒོམ་ཡ། ཨི་ཅེར་ཕུང་པོ་ཟན་དུ་གྱུར་པ་ནང་གི་སྤྱོད་ཉིད་དུ། ད་སྤྱོད་ཏག་ཏག་ནི་ང་ད་ལྟ། ཨེ་ནི་ཞི་གནས་སྟོང་པ་ཉིད་ཀྱི་སྒོམ་ཡ། ཞེས་དང་། ཉག་གཅིག་རྩད་ནས་གཅོད་པ་དོན་གྱི་ག་ས། དོན་གྱི་གཅོད་ཉིད་དུ། བདག་འཛིན་མ་རིག་པ། ང་ཉན་མཁན་བདག་འཛིན་མ་རིག་པ་ཅིག་ཨེ་ནི། མུ་ནུ་ཅ་ཡ་ཟབ་མོ་སྟོང་པ་ཉིད་སྒོམ་ཡ། ཟབ་མོ་སྟོང་པ་ཉིད་སྒོམ་རྒྱུ་ག་ག་རེད་ཀྱི་ང་། དཔེར་ན། གྲྭ་ས་ནས་ང་བསླབ་པ་སློབ་གཉེར། སྟོང་མེད་20་རྩ་ཕྲེང་སློབ་སྦྱོང་བྱས་ནས་ཡང་ཟབ་མོ་སྟོང་པ་ཉིད་རྟོགས་ཡོད། ཨ་ནི། མང་པོ་དེ་ཐོས་མྱོང་མང་པོ་དེ་སྦྱངས་མྱོང་མི་ཤེས་ཏེ་ཟབ་མོ་སྟོང་པ་ཉིད་རྟོགས་ཡོད་དགོས་ཧ་ཅང་དཀའ་བས། མི་ཚེ་དཔེར་ན། ཉམས་ལེན་ཡག་ཡ་སྟོང་མེད། 30 40་དཔེར་ན་ཉམས་ལེན་ཡག་ཡ་སེམས་པ་བག་ཆགས་ཉེ་ཡ། གེགས་མ་གཏོགས། ལམ་སང་བཀའ་འགྱུར་དེ་བཀོད་ཡིན་མེད། ཡིན་པོ་ཞིག་ནི་ཚོགས་བསགས་སྒྲིབ་སྦྱང་ཡང་། ཡག་པོ་ཞིང་གི་མཐུ་ལས་ཚོགས་བསགས་སྒྲིབ་སྦྱང་ཞིང་གི་མཐུ་ལས་བརྟེན་ནས། ཨ་ནི་པས། ཟབ་མོ་སྟོང་པ་ཉིད་ཚོགས་བསགས་སྒྲིབ་སྦྱང་ཐོག་ནས་ཟབ་མོ་སྟོང་པ་ཉིད་རྟོགས་ཚོགས་རྟོགས་ཏེ་ཡོད། བཀའ་ཏེ་ཡོད། འདི་རོ་དུ་མེད་རྗེ་བཙུན་མི་ལ་ཡང་ནི། རྗེ་བཙུན་མི་ལ་རིན་པོ་ཆེ། ཚེ་གཅིག་ལུས་དེ་སྐབས་ནི་ཟབ་མོ་སྟོང་པ་ཉིད་དང་བྱང་ཆུབ་ཀྱི་སེམས་བསྐྱེད། སངས་རྒྱས་ཚེ་གཅིག་ལུས་གཅིག་ལ་སངས་རྒྱས་ཀྱི་ཡོད་མེད། མེད་ན་སྤྱོད་མཐོང་དུར་ཉེ་ཡ། དེ་ཆ་མི་ནུ་དེ་ཨེ་ཆེ། གནམ་གྲོང་གྲོང་ལ་དེ་ཡ་ཡ། སྤྱོད་ཀ་ཤི་ནུ་ལ་ཡ། སྒོ་སུ་བླ་མའི་མན་ངག་སངས་རྒྱས་ཆོས་ཚང་མ། ཨ་ནི་པའི། ཨུ་ཚུགས་དོན་དག་དེ་རང་མ་གན། ཅུ་ཨུ་ཚུགས་ཐོག་ཚིག་གང་མང་མང་དེ་དོན་ནས་གང་ལ་གང་སང་སེམས་པ་བག་ཆགས་དེ་འོང་མི་ཨེ་ཅེ་མི་ནུ་ཡ་གསུངས་ན། ཨ་ནི་ཚེ་ཨུ་ཚུགས་ཡ་མིན་ཚེ་ཕྱི་མ་ཡ་མི་ནུ་ཤོང་དང་། ཨུ་ཏིན་ག་རི་བོང་ལྕགས་སྒྲོག་ཉེ་ཨུ་ཏིན་རྒྱུ་མི་ནུ་ཡོད། གཟབ་གཟབ་ཡག་གོ་སོང་། ན་ཐང་སློབ་སྦྱོང་ཡག་གོ་སོང་མང་ཐོས་ཡ་ཉེ། ཉན་དགོས་སོ་དེ་གན་ཐེམ་ཡོད། དཔེར་ན་སྔར་བོད་ཁ། རྒྱལ་བ་སྐུ་རིན་པོ་ཆེ་སྐུ་ཕྲེང་13་པ་དུས་ག་ཡིན་ནམ་དེ་ཉན། འབྲས་སྤུངས་ནང་ཐག་ཉེ་པོ་ཐག་ལན་པའི་དེ་ག་གི་ཅེ་སི་ཅོད་མཐོང་ཡག་ཅིག་ཨེ་ཅིག་མོ། མཚན་ཉིད་གཟིགས་མཁན་བསླབ་པ་སློབ་གཉེར་གནང་མཁན་མང་ཅོད་ཅང་སྐད་ཡ། ཡོད་ཅིག་ཨ་ན་བཞུགས། ཨེ་ཅིག་ཀ་ཨ་ན་རྒྱལ་བ་རིན་པོ་ཆེ། རྒྱལ་བ་རིན་པོ་ཆེ་སྐུ་མདུན་རང་ཡར་ཐུག་ནམ་ཁོམ་ཆུང་ངོ་ཐོག་དེ་ཡར་ཐུག་ཁོམ། ཁོམ་ནི་རྒྱལ་བ་ནས་སི་ཨི་ལྟ། ཨ་ནི་ན་སློབ་སྦྱོང་ཡག་ཉག་བསླབ་པ་སློབ་གཉེར་ཡག་པོ་ནི་མ་ཡག་ན། ཨ་ནི་བསླབ་པ་སློབ་གཉེར་མ་ག་ནུ་ཨི་ཅོད་མཐོང་སོང་ན། ཨ་ནི། ཐོབ་ཤིག་ང་དང་ལེམ་དང་ལ་མ་སོང་ན་སེ་ཏེ་ཁུར་འོང་ད་དེ་ཀྲི་མ་ནོ་ཨ་ནི་སློབ་སྦྱོང་ཡག་ཚར་ཚར་ཨ་ནི་ཅོད་མཐོང་ནས་ཀྲིག་ཡག་པོ་ཨ་ནི་རྒྱལ་བ་རིན་པོ་ཆེ་སྐུ་མདུན་ན་བཅར་བ་ཨ་ནི་ཅོད་ཆེ་ཡི་དང་ཆོས་དེ་ཡིན་པོ་རུ་ཉེ། ཡིན་པོ་ཞིག་ན་ན་སློབ་སྦྱོང་ཡག་ཡོད་གི་གན་ཐེམ་ཡིན་པོ་རུ་ཉེ། བསླབ་པ་སློབ་གཉེར་མཚན་ཉིད་གཞུང་གཟིགས་སྐོར་སུ་དེ་ཆ་མ་ན་གན་ཐེམ་ཡིན་པོ་རུ་ཉེ། ན་ད་གཞུང་དེ་གཟིགས་ཡ། སློབ་སྦྱོང་མཐའ་རྒྱས་གང་ལ་གང་འཚམ་བཀའ་ཨེ་ཞིག་ད་ཅོད་མཐོང་ནས་བང་རིམ་ཡང་ན་ཨེ་ཅེ་ཡིན་པོ་རུ་ཉེ་གསུངས་ཡ་ཅིག་ཨེ་ཞིག་ཞུགས་ཡར། མཚན་ཉིད་གཟིགས་མཁན་ནང་ཡར་ན་ཅོད་ཅང་སྐད་ཡོད་གི་བཀག་ཡ། ཨོ་ཡ་ར་སོ་ལུག་གི་ནོ་ཡིན་པ་དང་ཨུ་ཏང་ཡོང་སོ་ས་བཀན་དགོས་སོང་། དེ་ད་ཅོད་ཡིན་གཅིག་མིན་གཅིག་དེ་མཁྱེན་དགོས་སོང་ཡིན་པ། གཉན་ས་རི་ཁྲོད་འགྲིམ་པའི་ཕྱིའི་ཅོད། སེམས་རྣམ་གཡེང་། ཟང་ཟིང་ནས་ང་མུ་ཟུ་ཡ། ཨ་ནི་བསམ་ངན་སྡོམ་ངན། ནང་ནས་ང་མི་མ་ནོ་བའི་ག་སྐད་ཡ་ཅེ་ཅོད། མཐོང་ཡ། སེམས་ཨོ་ཡ་ཅང་ཡ་ཕིབས་ཀ་སེམས་གཡེང་ངུ་ཅེ་ཕ་བཀག་ཡ། ཕྱིའི་ཅོད་ཉེ་ཕིབས་ཀ་སེམས་གཡེང་ངུ་བཀག་ཡ། སེམས་སྦྱང་ཡ། ཨི་ཅ་ཕྱིའི་ཅོད། ཨི་ཅིན་ཀྱང་སྦྱང་ཚར་རུ་ཞུ་ཅེ། ཨ་ནི་རང་བསམ་ངན་སྡོམ་ངན་དུར་ཁྲོད་འདུ་ཀ་གེ་ནས་ཀྲུ། ཨི་ཅི་ད། རང་གི་ཕུང་པོ་རང་ལུས་པོ་སྦྱིན་པ་ཐོང་། རང་ལུས་པོ་སྦྱིན་པ་ག་རེ་ཐོང་ཉེ་ནི་སེམས་གཏོང་ལེན་སྒོམ་ཡོད་གི་བྱེད་མེད་ཙོ། བླ་མ་མཆོད་པ་ནས་ང་ནོ་མེད། བདག་གིས་དེ་གའི་གཞན་ལ་བཏང་བ་ཡི། འགྲོ་ཀུན་བདེ་དང་ལྡན་པར་བྱིན་གྱིས་རློབས། རང་གི་དགེ་བ་ནི་ལུས་ལོངས་སྤྱོད་ཐམས་ཅད་གཞན་ལས་ཕ། ཨ་ནི་མི་མ་ཡིན་མང་པོ་དེ་ཚུགས། ལྐུགས་པའི་གི་མེད་པ་བྱས། ཨི་བཏང་ཤར་རང་གི་ལུས་ཕར་ཁྱ་ཐོག་སོང་མེད་པ། རང་སེམས་ཀྱི་བར་སྣང་འདྲ་ང་བར་སྣང་གང་ང་ཡུར། ནའུ་ཡིན་བསམ་ཡ་བསམ་གཏོང་ཡ་ཁྱ་ཐོག་ཡིན་ཨུ་ད། ཕུང་པོ་ཟན་དུ་གྱུར་པ་ནང་གི་གཅོད་ཉེས། ད་གཅོད་དངོས་གནས་དྲང་གནས་ཨུ་གསུམ་ཚོ་ཡིན་པ། གསུམ་པོ་བྱས་ཉག་གཅིག་རྩད་ནས་གཅོད་པ་དོན་གྱི་གཅོད། བདག་འཛིན་མ་རིག་པ། ཨ་ནི་པས། ཕ་གཅོད་ཡ་སྟོང་པ་ཉིད་རང་སྒོམ་ཡ། གཅོད་ཡ་ཡོད། གཅོད་ཨུ་སྣ་ཁ་གསུམ་ཚུགས་ཙག་ཐེམ་ཙག་ཐེམ་ཅི་ཨུ་གཅོད་སྣ་ཁ་གསུམ་ཚུགས་ཡིན་པ་དང་། ཨུ་ཚོན་ད་སུ་ཀ་སི་ཨ་ནི། གཅོད་ག་ག་མཐོང་དེ་ནས་ནི་ད་ཐི་ཐི། མི་སྟོང་ཕྲག་མང་ནས་ཀ་ཐི་ཐི་ནས་ནས་ལབ་འདི་ལ། ར་ཏོ་ཀོ་ར་རྒྱུ་མུར་མ་གཏོགས་གཞན་ཀོ་ལ་དེ་ནི་མེད། ཅེ་དངོས་གནས་ཡ་གང་ཅི་ད་དངོས་གནས་དྲང་གནས་ཀོ་ནི་མི་དེ་འདུག་བ་ད།